ད་གཤམ་ལ་ཡ། ད་དེང་དུས་ཀྱི་འཚོ་བའི་ཁྲོད་ལ་ཡ་སྙིང་རྗེ་ཟེར་ཡ་དེ་སྐྱེ་ཡ་དཀའ་ལས་ཁག་པོ་ཡོད་པ། གང་ལྟར་སྙིང་རྗེ་སྐྱེ་ཡ་ལ་བར་ཆད་ཆེན་པོ་ཡོད་པ། དེ་ཡང་བར་ཆད་ཆེན་པོ་བཞི་ཙམ་ཅིག་ཡོད་རེད། ཟེར་ཡ་དེའི་སྐོར་ངོ་སྤྲོད་ཅིག་ཞུ་ཡ་ཡིན། དེ་ག་རེ་ཟེར་ལབ་ན་དེང་དུས་ཀྱི་འཚོ་བའི་གི་ནང་གི་ཁྱད་ཆོས་མང་པོ་ཅིག་ལ་བརྟེན་ནས་ང་ཚོ་ལ་ཡ་ཅིག་སྙིང་རྗེ་དེ་ད་སྤྱི་ཚོགས་སྔོན་མ་དེ་ལས་ཅིག་དུས་རབས་སྔོན་མ་ལས་བས་སྐྱེ་དཀའ་ལས་ཁག་ག་དེ་འདྲ་ཅིག་གི་གནས་སྟངས་རུ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་སྙིང་རྗེ་རྦད་དེ་སྐྱེ་སྲིད་ཀྱི་མ་རེད་ཟེར་ལབ་དགོས་ཡོད་མ་རེད། ད་ཡིན་ན་ཡང་སྙིང་རྗེ་སྐྱེ་ཡ་དཀའ་ལས་ཁག་པོ་ཡོད་རེད། སྙིང་རྗེ་སྐྱེ་ཡ་དཀའ་ལས་ཁག་པོ་ཡོད་རེད་དེ། ཡིན་ན་ཡང་སྙིང་རྗེ་སྐྱེ་མི་སྲིད་པ་རེད་ཟེར་གྱི་ཡོད་མ་རེད། དེ་ལས་ལྡོག་སྟེ་སྙིང་རྗེ་ཟེར་ཡ་དེ་དེང་སང་བས་ཅིག་སྐྱེ་དཀའ་ལས་ཁག་པོ་ཡོད་པ་ཡིན་ཙང་ཁོ་རིན་ཐང་ཆེ་རུ་འགྲོ་ཡ་ཅིག་དང་དགོས་མཁོ་ཆེ་རུ་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་གཤམ་ལ་ཡང་ང་ཚོའི་གི་དེང་སང་གི་དུས་ལ་ཡང་སྙིང་རྗེ་ལ་སྐྱེ་ཡ་ལ་ཡང་བར་ཆད་ག་རེ་ཡོད་པ་རེད་བ། ཅིག་མི་མཐུན་ཕྱོགས་ནས་བར་ཆད་ག་རེ་ཡོད་པ། མཐུན་ཕྱོགས་ནས་སྙིང་རྗེ་སྐྱེ་ཡག་གི་ད་གོ་སྐབས་ག་རེ་ཡོད་པ། དེ་གཉིས་ཀྱི་ཐོག་ནས་ཏོག་ཙམ་འགྲེལ་བཤད་རེ་ཞུས་པ་ཡིན་ན་བསམ་དྲན་སོང་། ད་དང་པོ་དེ་ལ་ཡང་སྙིང་རྗེ་སྐྱེ་ཡག་བར་ཆད་ག་རེ་ཡོད་རེད་ཟེར་དེའི་སྐོར་ཞུ་ཡག་ཡིན། དང་པོ་དེ། ཨ་ནི།